གྲོགས་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ཁྱེད་རྣམ་པས་ཉི་གཞོན་གྱི་ས་ག་ཟླ་བའི་དམིགས་བསལ་གྱི་ལེ་ཚན་སྟོན་པའི་མཛད་རྣམ་ཀློག་འདོན་ཞུས་པ་དེ་གསན་བཞིན་པ་རེད། གཤམ་ལ་ཡང་གནས་བརྟན་གསེར་རིའི་དམ་མེས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་སྐད་ནང་བསྒྱུར་གནང་བའི་སྟོན་པའི་མཛད་རྣམ་གསལ་བའི་མེ་ལོང་ཞེས་པ་ཀློག་འདོན་ཞུ་གི་ཡིན་པས་རྣམ་པ་ལྷན་རྒྱས་ཚོ་ཐུགས་སྤྲོ་པོའི་ངང་གསན་རོགས་གནང་། ལེའུ་17པ། སངས་རྒྱས་མ་ཐག་པའི་བདུན་ཕྲག་བདུན་གྱི་རིང་། བྱང་ཆུབ་ཤིང་གི་བསིལ་གྲིབ་འོག། སངས་རྒྱས་མ་ཐག་པའི་བདུན་ཕྲག་དང་པོའི་རིང་། སངས་རྒྱས་བཅོམ་ལྡན་འདས་སླར་ཡང་བྱང་ཆུབ་ཤིང་གི་བསིལ་གྲིབ་འོག་ཏུ་བཞུགས་ནས། གཏན་གྱི་ཞི་བའམ་བྱང་གྲོལ་གྱི་བདེ་བ་ལ་མཉམ་པར་བཞག་གོ། བྱང་ཆུབ་ཤིང་ལ་སྤྱན་གྱིས་ཕུར་ཚུགས་སུ་གཟིགས་པ། བདུན་ཕྲག་གཉིས་པའི་སྐབས་སུ། བདག་ཅག་གི་སྟོན་པས་སངས་རྒྱས་ཀྱི་གོ་འཕང་ཐོབ་ཕྱིར་དཀའ་བ་སྤྱད་པའི་རིང་། རང་ལ་བཞུགས་གནས་མཁོ་སྤྲོད་ཞུ་བའི་བྱང་ཆུབ་ཤིང་ལ་ཐུགས་རྗེ་ལེགས་འབུལའམ་བཀའ་དྲིན་རྗེས་དྲན་མཚོན་ཕྱིར་ཤིང་སྡོང་དེ་ལས་གོམ་པ་ཁ་ཤས་ཕྱིར་ནུར་གནང་སྟེ། སྤྱན་གྱི་འབྱེད་འཛུམ་དང་གཡོ་འགུལ་གང་ཡང་མེད་པར་བདུན་ཕྲག་དེའི་རིང་བྱང་ཆུབ་ཤིང་ལ་སྤྱན་གྱིས་ཕུར་ཚུགས་སུ་གཟིགས་ཏེ་ཏིང་ངེ་འཛིན་ལ་མཉམ་པར་བཞུགས་པ་རེད། བཅོམ་ལྡན་འདས་ཀྱི་རྨད་དུ་བྱུང་བའི་རྣམ་ཐར་དེ་ཡིས་ད་ལྟའི་དུས་སུའང་ང་རང་ཚོ་རྗེས་འཇུག་ནང་པ་ཚོས་བྱང་ཆུབ་ཤིང་ལ་མཆོད་ཅིང་བཀུར་བར་བྱེད་བཞིན་པ་འདི་ལགས་སོ། དེ་ཡང་། རྡོ་རྗེ་གདན་གྱི་བྱང་ཆུབ་ཤིང་དངོས་གནས་པ་གཅིག་པོ་དེ་ཙམ་མ་ཡིན་པར། དེ་ལས་གྱེས་པའམ་མཆེད་པའི་ཡུལ་ལུང་གཞན་གྱི་བྱང་ཆུབ་ཤིང་ལའང་མཆོད་ཅིང་བཀུར་བར་བྱེད་པ་ཡིན་ནོ། གསེར་གྱི་ཟམ་པ། བདུན་ཕྲག་གསུམ་པའི་སྐབས་སུ་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱིས་མུ་མཐུད་ཏིང་ངེ་འཛིན་ལ་མཉམ་པར་བཞག་པར། མཐོ་རིས་ཀྱི་ལྷ་དང་ལྷ་མོའི་ཚོགས་ཀྱི་དགོངས་པར། ད་དུང་སངས་རྒྱས་བཅོམ་ལྡན་འདས་ཀྱིས་མུ་མཐུད་བྱང་ཆུབ་ཤིང་གི་བསིལ་གྲིབ་འོག་སྒོམ་གྱི་ཉམས་ལེན་ལ་གཞོལ་བར་མཛད་འདུག་པས་ན། གཽ་ཏ་མ་ལ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སམ། སངས་རྒྱས་ཀྱི་གོ་འཕང་ཐོབ་མེད་པ་མིན་ནམ་སྙམ་པའི་དོགས་པའི་དྲ་བར་ཚུད་པ། སངས་རྒྱས་བཅོམ་ལྡན་འདས་ཀྱི་ཡེ་ཤེས་ཀྱི་སྤྱན་གྱིས་ཐོགས་མེད་དུ་གཟིགས་པའི་ལྷ་རྣམས་ལ་རང་ཉིད་ཀྱིས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་དུ་བྱས་ཡོད་པའི་ཁུངས་སྐྱེལ་ལམ་ར་སྤྲོད་བྱེད་ཕྱིར། བར་སྣང་མཐོངས་སུ་གསེར་གྱི་ཟམ་པ་ཞིག་བསྐྲུན་ཏེ། བདུན་ཕྲག་དེའི་རིང་གསེར་ཟམ་ཐོག་ཡར་མར་ལ་བྱོན་པར་མཛད་པ་རེད། རིན་པོ་ཆེའི་ཁང་བཟང་། བདུན་ཕྲག་བཞི་པའི་སྐབས་སུ་སངས་རྒྱས་ཀྱིས་རིན་པོ་ཆེའི་ཁང་བཟང་ཞིག་བསྐྲུན་ཏེ། དེའི་ནང་བཞུགས་ནས་བསླབ་པ་གོང་མའམ་མངོན་པའི་ཆོས་ལ་སྒོམ་ཞིང་བཞུགས་སོ། གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཐུགས་ཀྱི་ཡོན་ཏན་ནི་ཤིན་ཏུ་རྣམ་པར་དག་པས། གང་གི་སྐུ་གཟུགས་ལ་ཚོན་མདོག་མི་འདྲ་བ་རྣམ་པ་དྲུག་སྟེ། དཀར་པོ་དང་སེར་པོ། དམར་པོ་དང་སྔོན་པོ། དམར་སེར་དང་འདྲེས་མ་ལས་གྲུབ་པའི་འོད་ཟེར་རྣམ་པ་ལྔ་འཕྲོས་པར་གྱུར་པ་རེད། འདི་འདྲས་ཡིན་ཙང་དེང་གི་དུས་སུའང་ང་ཚོ་ནང་པའི་དར་ཆ་ལའང་ཁ་དོག་མི་འདྲ་བ་དྲུག་བྲིས་པ་འདིས་སངས་རྒྱས་ཀྱི་འོད་ཟེར་དེ་དག་མཚོན་པར་བྱས་པ་ཡིན་ནོ། ངེས་པ་དོན་དུ་ན། བདུན་ཕྲག་དེ་ནས་བཟུང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གཟུགས་ཡོངས་ནས་འོད་ཟེར་རྣམ་པ་དྲུག་པོ་ཆད་མེད་དུ་འཁོར་ཞིང་འཕྲོ་བར་གྱུར་པ་རེད། དེ་ནི་འོད་ཟེར་རང་ག་བ་ཞིག་མ་ཡིན་པར། དེ་དག་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་དག་པའི་ཡོན་ཏན་རེ་རེ་མཚོན་པར་བྱེད་དེ། དཔེར་ན། དཀར་པོས་དག་པ་དང་། སེར་པོས་བསོད་ནམས། དམར་པོས་ཤེས་རབ་དང་། སྔོན་པོས་སྤོབས་པ། དམར་སེར་གྱིས་ཆགས་པ་མེད་པ་དང་། དེ་རྣམས་འདྲེས་མས་སངས་རྒྱས་ཀྱི་ཡོན་ཏན་གཞན་རྣམས་མཚོན་པར་བྱེད་པ་ཡིན་པས། འུ་ཅག་གིས་ཀྱང་། ལུས་སེམས་ཀྱི་ངོ་བོ་གོང་འཕེལ་དུ་བཏང་སྟེ་གནས་ཚད་མཐོར་འདེགས་བྱས་ན་འོད་ཟེར་དེ་དག་རང་བཞིན་གྱིས་འབྱུང་བར་ངེས་སོ། གཞོན་ནུ་མ་གསུམ། བདུན་ཕྲག་ལྔ་པའི་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱང་ཆུབ་ཤིང་གི་ཉེ་འཁྲིས་སུ། ཨ་ཅ་པ་ལ་ཞེས་ཆེས་ཁྱད་པར་དུ་འཕགས་པའི་ཤིང་ནའི་གྲོ་ཐ་ཞིག་ཡོད་པའི་འོག་བྱང་གྲོལ་གྱི་བདེ་བ་ལ་ལོངས་སུ་སྤྱོད་ཅིང་མཉམ་པར་བཞག་སྟེ་བཞུགས་པ་ན། མིང་ལ་ཏན་ཧ་དང་ར་ཏི། ར་ག་ཟེར་བ་ཆེས་ལྟ་ན་སྡུག་ཅིང་ཡིད་དུ་འོང་བའི་མཛེས་མ་གསུམ་སངས་རྒྱས་ཀྱི་མདུན་དུ་ཡོང་ནས་ཆགས་པ་ཆེ་བའི་རྣམ་འགྱུར་ཏེ། འདོད་པའི་སྒྱུ་རྩལ་གྱི་སྒེག་ཉམས་ཡོངས་སུ་སྤྲོས་ནས་གཞས་དང་ཞབས་བྲོ་འཁྲབ་པ་སོགས། བསླུ་བྲིད་ཀྱི་བྱེད་སྒོ་སྣ་ཚོགས་པའི་སྒོ་ནས་སངས་རྒྱས་ཀྱི་རྩེ་གཅིག་པའི་ཏིང་ངེ་འཛིན་ལ་བར་ཆད་བྱེད་པར་བརྩམས་ན་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱིས་སྔར་བཞིན་སྤྱན་གཉིས་ལེགས་པར་བཙུམས་ཏེ། མུ་མཐུད་སྒོམ་གྱི་རྣལ་འབྱོར་ལ་གཞོལ་ནས་ཡུན་རིང་བཞུགས་པས། མཛེས་མ་རྣམས་ཐང་ཆད་དེ་བྱང་གྲོལ་གྱི་བདེ་བའི་དབྱིངས་ལ་མཉམ་པར་བཞག་བཞིན་པའི་སངས་རྒྱས་བཅོམ་ལྡན་འདས་བཞག་སྟེ་འགྲོ་དགོས་བྱུང་བ་རེད། མུ་ཅ་ལན་ད་ཞེས་པའི་ཤིང་ནའི་གྲོ་ཐ་ཞིག། སངས་རྒྱས་བཅོམ་ལྡན་འདས་ཀྱི་བཞུགས་གནས་གཞན་ཞིག་སྟེ། མུ་ཅ་ལན་ད་ཞེས་པའི་ཤིང་སྡོང་ཞིག་གི་འོག་ཏུ་བྱོན་ནས། མུ་མཐུད་ཏིང་ངེ་འཛིན་ལ་མཉམ་པར་བཞག་སྐབས། ངར་ཤུགས་ཆེ་བའི་དྲག་ཆར་ཞིག་བབས་པ་ན། གཟུགས་སྟོབས་ཆེ་བའི་སྦྲུལ་རྒྱལ་མགོ་ལེབ་ཅིག་ཡོང་ནས་བཅོམ་ལྡན་འདས་ཀྱི་སྐུ་གཟུགས་ལ་ལན་བདུན་དུ་དཀྲིས་ཏེ། ངར་ཤུགས་ཆེ་བའི་དྲག་ཆར་གྱིས་སངས་རྒྱས་རློན་དུ་མི་འཇུག་པའི་ཕྱིར། དུག་སྦྲུལ་དེའི་མགོ་བོ་བཅོམ་ལྡན་འདས་ཀྱི་དབུ་ཀླད་ནས་བརྐྱངས་ཏེ་ དྲག་ཆར་ལས་སྲུང་ཞིང་སྐྱོབ་པར་བྱེད། དྲག་ཆར་མཚམས་ཆད་པ་ན་སྦྲུལ་མགོ་ལེབ་དེ་ཕོ་གཞོན་ཞིག་ཏུ་གྱུར་ནས་སངས་རྒྱས་བཅོམ་ལྡན་འདས་ལ་གུས་ཤིང་བཀུར་བར་བྱས་སོ། སྦྲུལ་མགོ་ལེབ་དེ་ནི་སྤྲུལ་པའི་གང་ཟག་ཅིག་ཡིན་པར་ཤེས། དེ་ནས་བཅོམ་ལྡན་འདས་ཀྱིས་སྨྲས་པ། གང་དག་ཆོག་ཤེས་པར་བྱེད་པ་དེ་ནི་སྐྱིད་པའོ། གང་དག་བདེན་པ་མཐོང་ཞིང་ཐོས་པ་རྣམས་ནི་བདེ་བའོ། གང་དག་སེམས་ཅན་ཀུན་ལ་ལྷག་བསམ་དང་མཐུན་སྒྲིལ་བྱེད་པ་ནི་སྐྱིད་པའོ། གང་དག་སྣོད་བཅུད་ཀྱི་འཇིག་རྟེན་ལ་ཆགས་ཞེན་དང་བྲལ་ཏེ་འདོད་པ་ལ་འདུན་པ་ལས་ཕ་རོལ་ཏུ་སོན་པ་ནི་ཡང་སྐྱིད་པའོ། གང་དག་ཁེངས་དྲེགས་དང་ཆེ་རློམ་སོགས་སྤངས་པ་ནི་ངེས་པ་དོན་དུ་ན་ཆེས་བླ་ན་མེད་པའི་བདེ་བ་ཡིན་ནོ་ཞེས་གསུངས་པ་རེད། ཤིང་སྒྲོལ་རྒྱུ། བདུན་ཕྲག་བདུན་པའི་སྐབས་སུ་ཡང་སངས་རྒྱས་བཅོམ་ལྡན་འདས་ཤིང་སྒྲོལ་རྒྱུའི་འོག་ནས་ཏིང་ངེ་འཛིན་ལ་མཉམ་པར་བཞག་སྟེ། བདུན་ཕྲག་བདུན་གྱི་རིང་སྨྱུང་གནས་ཀྱི་སྒོ་ནས་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པའི་ཆེས་མཐའ་མཇུག་གི་ཉིན་མོ་སྟེ་ཉིན་50པའི་ཞོགས་པར། མིང་ལ་དགའ་མགོན་དང་བཟང་པོ་ཟེར་བའི་ཚོང་པ་གཉིས་སངས་རྒྱས་ཀྱི་སྐུ་མདུན་དུ་བཅར་ནས་སྦྲང་རྩི་དང་། འབྲས་ཀྱི་ཞལ་ཟས་ལ་སོགས་པའི་བསྙེན་བཀུར་ཞིང་མཆོད་པར་བྱས་སོ། དངོས་གནས་བྱས་ན་ཚོང་པ་དེ་གཉིས་སངས་རྒྱས་བཅོམ་ལྡན་འདས་ཀྱི་བཞུགས་གནས་དང་ཁ་ཕྱོགས་མི་འདྲ་བའི་གྲོང་ཁྱེར་གཞན་ཞིག་ཏུ་འགྲོ་དགོས་ཀྱི་ཡོད་མོད། གང་ལྟར་ཁོང་གཉིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ལ་གཏུགས་ཏེ་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་ལ་སྐྱབས་སུ་སོང་བས། ཁོང་གཉིས་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་ཐོག་མར་གྱུར་པ་རེད། འོན་ཀྱང་། སྐབས་དེ་དུས་ད་དུང་དགེ་འདུན་དཀོན་མཆོག་གམ་དགེ་འདུན་གྱི་སྡེ་ནི་བྱུང་མེད་པ་རེད། ཁོང་གཉིས་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ། བྱིན་རླབས་ཀྱི་ཚན་ཁ་འབར་བའི་རྟེན་སྐལ་ཞིག་གནང་བར་ཞུ། ཞེས་རེ་འདུན་གྱི་སྐྱབས་འཇུག་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཕྱག་གཡས་པས་རང་གི་དབུ་ནས་སྐྲ་རྐང་ཁ་ཤས་བཀོག་སྟེ་གནང་། དབུ་སྐྲ་དེ་ལ་སྐྲ་ཡི་རིང་བསྲེལ་ཟེར། དེ་ནས་ཁོང་གཉིས་ཀྱིས་སྐྲ་ཡི་རིང་བསྲེལ་གདན་དྲངས་ཏེ། མཐར་རང་ཡུལ་དུ་འབྱོར་རྗེས་མཆོད་རྟེན་ཞིག་བཞེངས་ནས་དེའི་གཟུངས་གཞུག་ཏུ་ཕུལ་བ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་ཟས་གསོལ་གྲུབ་རྗེས་འདི་ལྟར། སྐྱེ་བོ་རྣམས་ནི་རྨོངས་ཤིང་གཏི་མུག་པས་ཀུན་ནས་ཏེ་ཡོངས་སུ་དྲིས་པས། ངས་རྙེད་ཅིང་ཁོང་དུ་ཆུད་པའི་ཟབ་རྒྱས་ཀྱི་ཆོས་ཚུལ་བླ་ན་མེད་པ་དག་ཁོང་ཚོར་བཤད་ཀྱང་དོན་རྟོགས་པར་མི་ནུས་སོ། དགོངས་ནས། གསུང་ཆོས་ཀྱི་གདམས་པ་གནང་རྩིས་མེད་པར་སླར་ཡང་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། དེའི་སྐབས་སུ། ལྷ་དང་མི་དང་ཚངས་པའི་གནས་ཏེ་འཇིག་རྟེན་གསུམ་གྱི་མགོན་པོ་ལྷ་ཆེན་ཚངས་པ་ཉིད་སངས་རྒྱས་བཅོམ་ལྡན་འདས་ཀྱི་མདུན་དུ་བཅར་ནས་ཞུས་པ། མགོན་པོ་ཁྱོད་ཀྱིས་འཇིག་རྟེན་སྐྱེ་འགྲོ་ཡོངས་ཀྱི་ཕན་བདེའི་ལེགས་ཚོགས་ལ་དགོངས་ནས་ཆོས་ཀྱི་འཁོར་ལོ་བསྐོར་བར་ཞུ། ཞེས་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུགས་བརྩེ་བ་ཆེན་པོས་ཀུན་ནས་བསླངས་ཏེ་ཞལ་བཞེས་གནང་བ་རེད། ལེའུ་18པ། བཅོམ་ལྡན་འདས་འཁོར་ལྔ་སྡེ་བཟང་པོ་དང་མཇལ་བ། སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་བདུན་ཕྲག་བདུན་ཕྱིན་ཏེ་ཉིན་50པའི་ཉིན་མོར། སངས་རྒྱས་ཀྱི་དགོངས་པར། ད་ནི་སྐྱེ་བོ་གཞན་གྱི་རྒྱུད་ལ་མཁས་བཙུན་བཟང་གསུམ་གྱི་ཡོན་ཏན་ཇི་ལྟར་སྤེལ་དགོས་མིན་དང་། གཞན་དོན་ཇི་ལྟར་སྒྲུབ་དགོས་མིན་སོགས་མདོར་ན། རང་ཉིད་ཀྱིས་གང་མངོན་དུ་བྱས་པའི་ཡོན་ཏན་དེ་དག་སྐྱེ་བོ་གཞན་ལ་སྤེལ་དགོས། འོན་ཀྱང་། སྟབས་མ་ལེགས་པ་ཞིག་ལ། བདག་གི་དགེ་བའི་བཤེས་གཉེན་ཆེན་པོ་དྲང་སྲོང་ཉོན་མོངས་མེད་དང་རིང་འཕུར། དེ་བཞིན་ལྷག་སྤྱོད་བཅས་ནི་སྐུ་ཞི་བར་གཤེགས་ཟིན་པས། ངས་གང་ཤེས་པའི་ཆོས་ཀྱི་བདུད་རྩི་ཁོང་ཚོར་འབུལ་རྒྱུའི་གོ་སྐབས་མེད། དེས་ན། རང་གི་ཆོས་ཀྱི་སྤུན་གྲོགས་ཀོཎྜི་ནྱ་དང་མིང་ཆེན། རླངས་པ། བཟང་ལྡན། རྟ་ཐུལ་བཅས་ཡུལ་ཝཱ་ར་ཎ་སིར་བཞུགས་ཡོད་པས། ང་ངེས་པར་དུ་གནས་དེར་སོང་ནས་ཁོང་ཚོ་ལ་ཆོས་སྟོན་པར་བྱའོ་སྙམ་དུ་དགོངས་སོ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་ཉིད་ཀྱིས་གང་ཁོང་དུ་ཆུད་པའམ་མངོན་དུ་བྱས་པའི་གསུང་གི་གདམས་པ་དེ་དག་རང་གི་མཆེད་གྲོགས་ལྔ་ལ་སྩོལ་བའི་ཕྱིར། བར་ཐག་ལེ་བར་བརྒྱ་ཕྲག་གིས་ཆོད་པའི་ཡུལ་ཝཱ་ར་ཎ་སིའི་ཕྱོགས་སུ་བྱོན་རྒྱུའི་སྟ་གོན་གྱི་ལམ་ལ་ཆས་ཏེ། ཉིན་གྲངས་མང་པོའི་རིང་ཡུལ་ལུང་ནས་ཡུལ་ལུང་བརྒྱུད་དེ་ཕྱིན་ཕྱིན་པའི་མཐའ་མཇུག་གི་དགོང་མོ་ཞིག་ལ། རང་གི་མཆེད་གྲོགས་ལྔ་གང་དུ་བཞུགས་སའི་གནས་དང་ཐག་མི་རིང་བ། དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཞེས་པའི་ནགས་ཚལ་དེར་སླེབས་སྐབས། མཆེད་གྲོགས་ལྔ་པོས་ཀྱང་དགེ་སྦྱོང་གཽ་ཏ་མ་ཁོང་ཚོའི་ཕྱོགས་སུ་འབྱོན་གྱིན་ཡོད་པ་མཐོང་བས། ཁོང་ཚོའི་ཁྲོད་ནས་དཀའ་ཐུབ་པ་ཅིག་ན་རེ། ཁྱོད་ཚོས་ཕ་གིར་ལྟོས་དང་། སྨྱུང་བར་གནས་པའི་དཀའ་ཐུབ་ཀྱི་སྤྱོད་པ་ལས་ཉམས་ཏེ་བདེ་སྐྱིད་ཀྱི་འཚོ་བ་ལ་རོལ་ཞིང་། རྒྱས་སྤྲོས་ལ་ཡང་ཤིན་ཏུ་དགའ་བའི་ང་ཚོའི་སྤུན་གྲོགས་གཽ་ཏ་མ་སླེབས་སོང་། དེ་འདྲ་ཡིན་དུས་ང་རང་ཚོས་གཽ་ཏ་མ་ལ་གླེང་མོལ་མི་བྱེད་རྒྱུ་མ་ཟད། གུས་ཞབས་ཀྱི་རྣམ་པའང་གཏན་ནས་སྟོན་རྒྱུ་མིན། སུ་གང་གིས་ཀྱང་ཁོང་གི་ཆོས་གོས་དང་ལྷུང་བཟེད་ལེན་པ་སོགས་ཀྱི་ཞབས་ཕྱི་བསྒྲུབ་རྒྱུ་མིན། འོན་ཀྱང་ཁོ་རང་འདི་ནས་འདུག་འདོད་ཡོད་ན། ཁོའི་ཆེད་དུ་གདན་གཅིག་བཏིང་ན་འགྲིག་གི་རེད། གལ་ཏེ་འདུག་འདོད་མེད་ན། ཡར་ལངས་ནས་བསྡད་ཀྱང་མི་ཆོག་པ་མེད། ལྟོས་དང་། གཽ་ཏ་མ་ལྟ་བུའི་ཡོན་ཏན་གང་ཡང་མེད་པའི་དྲང་སྲོང་ཞིག་གི་གམ་དུ་སུ་འགྲོ་གི་རེད། ཅེས་བཤད་པ་རེད། འོན་ཀྱང་སངས་རྒྱས་བཅོམ་ལྡན་འདས་ཁོང་ཚོ་དང་ཐག་ཇེ་ཉེ་ནས་ཇེ་ཉེར་བྱོན་པ་དང་། དེ་སྔོན་ཁོང་ཚོས་དགེ་སྦྱོང་ཁོང་གི་སྐུ་མདུན་ནས་གསུང་ཆོས་ཀྱི་གདམས་པ་ཞུས་ཤིང་། ཆོས་དང་ཟང་ཟིང་ལ་མཉམ་དུ་ལོངས་སུ་སྤྱོད་པའི་སྐབས་དང་མི་འདྲ་བར་ཡོན་ཏན་འཕར་མ་ཞིག་སྟེ། སྔོན་ཆད་ནམ་ཡང་མཐོང་མ་མྱོང་བའི་ཞི་དུལ་གྱི་སྤྱོད་ལམ་དང་གཟི་བརྗིད་བླ་ན་མེད་པ་ཞིག་མཇལ། དེའི་སྐབས་སུ་ཁོང་ཚོས་དེ་ལྟ་བུའི་ཡོན་ཏན་ཞིག་མཐོང་ཡོད་མེད་ཇི་ལྟར་ཡང་། སངས་རྒྱས་བཅོམ་ལྡན་འདས་འདིར་བྱོན་པ་ན། འདི་དང་འདིའི་རིགས་བྱེད་ཀྱི་མིན་ཞེས་པའི་ཁས་ལེན་དམ་བཅའ་བྱས་པ་དག་གཏིང་བརྗེད་དུ་གྱུར་ཏེ། ཁོང་ཚོའི་ཁྲོད་ཀྱི་དཀའ་ཐུབ་པ་གཅིག་མགྱོགས་མྱུར་ངང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་རྒྱུགས་ཏེ་མཇལ་ཁ་ཞུས། གཅིག་གིས་ནི་གུས་ཞབས་དང་ལྡན་པའི་སྒོ་ནས་སངས་རྒྱས་ཀྱི་ལྷུང་བཟེད་དང་ཆོས་གོས་བླངས། གཞན་གཉིས་ཀྱིས་ནི་བྲེལ་འཚུབ་ངང་ཁོང་ལ་བཞུགས་ཁྲི་བཤམས་ཤིང་ཞབས་བསིལ་བའི་ཆེད་གཙང་ཆབ་ལེན་དུ་ཕྱིན། དེ་འདྲ་ཞིག་གི་ངང་སངས་རྒྱས་བཅོམ་ལྡན་འདས་བཞུགས་ཁྲི་ལ་འཁོད་དེ་འདི་འདྲས་གསུངས་པ་རེད། དགེ་སྦྱོང་དག། ཁྱེད་རྣམས་ཀྱིས་ལེགས་པར་ཉོན་ཅིག་དང་། ངས་འཆི་བ་མེད་པའི་གོ་འཕང་མངོན་དུ་བྱས་ཟིན་པས། དེའི་ཐབས་ཚུལ་ཁྱེད་རྣམས་ལ་བཤད་པར་བྱའོ། འདི་འདྲས་ཡིན་དུས། ཁྱེད་ཅག་གིས་ངས་ཇི་ལྟར་བཤད་པ་ལྟར་ཉན་ཞིང་ཡིད་ལ་བཟུང་སྟེ་ཉམས་སུ་བླངས་ན། སྐྱེ་བ་གཞན་བརྒྱུད་མི་དགོས་པར་ཚེ་འདི་ཉིད་དུའང་རིང་པོར་མི་ཐོགས་པར་ངས་ཇི་ལྟར་བཤད་པ་ལྟར་དོན་ལ་གནས་ཤིང་། སྐྱེ་འཆིའི་ཕ་རོལ་ཏུ་ཕྱིན་པའི་གོ་འཕང་མངོན་དུ་བྱེད་ཐུབ་པ་ཡིན། ཞེས་གསུངས། དགེ་སྦྱོང་ལྔ་པོས་ད་ལྟའི་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ཀྱི་སྨྱུང་བར་གནས་པའི་དཀའ་ཐུབ་ཀྱི་སྤྱོད་པ་སྤངས་ཤིང་། བདེན་པའི་གནས་ལུགས་འཚོལ་ཕྱིར་འབད་རྩོལ་བྱེད་པ་ཡང་མཚམས་བཞག་པ་ལྟ་བུའི་གནས་ཚུལ་མཐོང་བཞིན་དུ། ཁོང་དངོས་སུ་འདིར་ཕེབས་ནས་རང་གིས་བདེན་པ་མཐོང་སོང་ཞེས་གསུངས་པ་སོགས་ལ་ཁོང་ཚོ་རང་བཞིན་གྱིས་ཧང་སངས་པར་གྱུར་པ་རེད། འོན་ཀྱང་། ཁོང་རྣམས་ཀྱིས་ལས་སླ་མོའི་སྒོ་ནས་ཡིད་ཆེས་མ་ཞུས་པར་བཅོམ་ལྡན་འདས་ལ་མགྲིན་གཅིག་ཏུ་ཞུ་དོན། སྤུན་གྲོགས་གཽ་ཏ་མ་ལགས། ཁྱེད་ཀྱིས་འདི་ལྟར་བཤད་པ་བདེན་པ་ཨེ་ཡིན། དེ་སྔོན་ངེད་ཅག་ཁྱེད་དང་ལྷན་དུ་ཡོད་སྐབས། ཁྱེད་ཀྱིས་ལུས་ཀྱི་དཀའ་ཐུབ་ཤུགས་དྲག་སྤྱད་དེ་ཉམས་ལེན་ལ་གཞོལ་བར་མཛད་པ་འདི་འདྲ་ཞིག། རྒྱ་གར་གྱི་ས་ཁྱོན་ཡོངས་ན་གཅིག་ཀྱང་ཡོད་པ་ཐོས་མ་མྱོང་བས། ངེད་ཅག་གིས་ཀྱང་ཁྱེད་སློབ་དཔོན་རྣམས་དགེ་རྒན་དུ་བསྟེན་པ་ཡིན། འོན་ཀྱང་། དེ་དུས་ཁྱེད་ཀྱིས་དེ་ལྟ་བུའི་ཉམས་ལེན་ལ་འབད་ནའང་ཁྱེད་ལ་དགོས་པའི་བདེན་པ་འདི་རྙེད་མེད། དེས་ན། ད་ལྟ་ཁྱོད་ཀྱིས་དཀའ་ཐུབ་ཀྱི་སྤྱོད་པ་བཞག་སྟེ་ཕུན་སུམ་ཚོགས་པའི་འཚོ་བ་ལ་རོལ་ཞིང་། འབད་རྩོལ་ཡང་མ་བྱས་པར་བདེ་ཞིང་སྐྱིད་ལ་སོས་དལ་གྱི་འཚོ་བའི་ནང་ཕྱིར་ལོག་ནས་ཁྱོད་ཀྱིས་བདེན་པ་ཇི་ལྟར་རྙེད་པ་ལགས། ཞེས་ཞུས་པ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྲས་པ། དགེ་སྦྱོང་དག། ཁྱེད་ཅག་གིས་འདི་ལྟར་བཤད་པ་ནོར་བ་ཡིན། ང་ནི་རང་དོན་ཕྲན་བུ་རེ་དང་ཆོ་མེད་ཅིང་སྙིང་དོན་གྱིས་དབེན་པའི་འཚོ་བ་ཙམ་ལ་མགོ་འཁོར་ནས་བསྡད་ག་ལ་ཡོད། ཁྱེད་རྣམས་ཀྱིས་ལེགས་པར་ཉོན་ཅིག་དང་། ངས་ནི་ཆེས་མཆོག་ཏུ་གྱུར་ཅིང་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱས་ཟིན་པས། ཁྱེད་ཅག་ལ་ངས་གང་མངོན་དུ་བྱས་པ་དག་འཆད་ཁྲིད་བྱེད། དེས་ན་ཁྱེད་ཅག་གིས་ཀྱང་ཚུལ་བཞིན་ཉམས་སུ་ལོངས་ཤིག་དང་། རིང་པོར་མི་ཐོགས་པར་བླ་ན་མེད་པའི་གོ་འཕང་མངོན་དུ་བྱེད་ཐུབ་པར་འགྱུར་རོ། ཞེས་གསུངས། དེ་ནས་དགེ་སྦྱོང་ལྔ་པོས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་ཆོས་ཀྱི་གདམས་པ་ཞུ་རྒྱུར་མོས་མཐུན་ཞུས་པས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་དང་པོ་སྟེ་འཁོར་ལྔ་སྡེ་བཟང་པོ་ལ་བསྐོར་རོ། ཆོས་ཀྱི་འཁོར་ལོ་དེའི་སྐབས་སུ་ཁོང་གིས་ཆེད་དུ་བྱ་བའི་གདུལ་བྱ་རྣམས་ལ་སྨྲས་པ། ངས་བཤད་པའི་ཆོས་ཚུལ་འདི་ཉམས་སུ་ལེན་པ་ན། འདོད་པ་བསོད་སྙོམས་ཀྱི་མཐའ་དང་། ངལ་ཞིང་དུབ་པའི་མཐའ་ལ་མ་ལྷུང་བའི་སྒོ་ནས་ཉམས་སུ་ལེན་དགོས་ཤིང་། ནང་པ་སངས་རྒྱས་པའི་ཆོས་ཚུལ་ཉམས་སུ་བླངས་ཏེ། འཕགས་ལམ་མངོན་དུ་བྱེད་པ་ལ་བདེན་པ་བཞི་རྟོགས་དགོས་པ་ཡིན་ནོ། ཞེས་སོགས་རྒྱ་ཆེར་གསུངས་སོ། མཛའ་བརྩེ་དང་ལྡན་པའི་གསན་མཁན་རྣམ་པ་ཚོ། དེ་རིང་གི་ཀློག་མཚམས་ད་ག་བཞག་གི་ཡིན། ང་ཚོ་སླར་ཡང་རྗེས་མའི་ལེ་ཚན་ནང་མཇལ་ཡོང་། རྣམ་པ་ཚོས་མུ་མཐུད་འདུག་སེ་བྱས་ཉིན་རེ་བཞིན་སངས་རྒྱས་ཀྱི་མཛད་རྣམ་གསན་བཞུགས་པ་ཡིན་ན། ཉི་མ་20འི་རྗེས་ལ་ཡང་ཁྱེད་རང་གིས་སངས་རྒྱས་ཀྱི་མཛད་རྣམ་ཡོངས་སུ་རྫོགས་པ་མཁྱེན་ཐུབ་ཀྱི་རེད། འོ་ཡ། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ཚོས་བརྒྱུད་བསྐུར་གནང་ཡས་དྲན་མ་བརྗེད་རོགས། ང་ཚོ་སླར་ཡང་རྗེས་མའི་ལེ་ཚན་ནང་མཇལ་ཡོང་། ཐུགས་རྗེ་ཆེ། དགེ་ལེགས་འཕེལ།